ང་རྡ་རམ་ས་ལ་ད་ལྟ་དེ་ཡུ་ཊུབ་བོད་མིའི་སྒྲིག་འཛུགས་ནས་སྐད་ཆ་བཤད་ཀྱི་ཡོད། ཨ་ནི་ལགས་ལགས། བོད་མིའི་སྒྲིག་འཛུགས་ནས་བཀྲ་ཤིས་བདེ་ལེགས། ཚེ་རིང་ལགས་སོ། གསུངས་དང་། རྒྱལ་པོ་མ་རེད་ད། དེ་ཁྱེད་རང་རྡ་རམ་ས་ལ་ལ་འདུག་སེ་མཚན་རྟགས་ཅིག་སྦྱང་དགོས་རེད། རྡ་རམ་ས་ལ་ལ་མཚན་རྟགས་རྒྱག་ག་སླེབས་ར། འོ་ཡ་པེ་ས། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་རྒྱུན་རིང་པོ་འགྲོ་སོང་། ཨ་ནི་དུས་ཚོད་ག་རེ་གི་དུས་ཚོད་སླེབས་རེད། It's a prank time, baby. Prank སོལ་བྲིས་ལ་ན། ཨ་ནི་ད་ལྟ་ཡུ་ཊུབ་ཀྱི་སེན་སེ་ཤན་ཟླ་བ་ལྷ་མོ་ལགས། ཨ་ནི་པྲེང་ག་རེ་བྱེད་རེད་ཤག་ཨ་ནི་ཁྱོད་རང་ཚོ་ལྟ་གི་ལྟ་གི་བྱེད་རོགས། ཨ་ནི་ང་ད་ལྟ་ཨ་ཅག་བསྟན་འཛིན་མ་ལ་ངས་ནམ་བར་སློང་ཡོད་རོགས། ནམ་བར་སློང་། ཨ་ནི་མོ་ལ་ཅིག་ཁ་ལོར་ད་པྲེང་ཆུང་ཆུང་ཞིག་བྱས་རོགས། ཨ་ནི་ཚང་མ་བྲོ་བ་ཆེན་པོ་ཡོད་རེ་བ་ཡོད། ངས་ཅིག་པྲེང་ད་མི་མང་པོ་དགའ་གོ་རོགས། ཨ་ནི་ད་དང་པོ་ཉལ་འདི་ལ་འོ་ཁྲིས་ད་མང་པོ་ཅིག་མི་འདོད། ནེ་གེ་ཊིབ་ཝའིབ་སི་ལེན་མཁན་འགྲོ་ཡིན་ན་མ་ལྟ་རོགས་བྱེད་རོགས། ཨ་ནི་ཆེ་ན་སྡུག་ཅག་མ་སྐྱོ་རོགས་བྱེད། ཨ་ནི་ཁྱོད་རང་ཚོ་ད་སྣང་བ་སྐྱིད་པོ་ཆགས་མཁན་འགྲོ་ན། ཨོ་པན་མའིན་ཌེ་ཡིན་ན། བསམ་བློ་གུ་ཡངས་པོ་བཏང་མཁན་ཡིན་ན། མུ་མཐུད་ནས་ལྟ་རོགས་བྱེད་ལ། ཨ་ནི་ད། ཟླ་བ་ལྷ་མོ་ནམ་བར་རག་སོང་ཨ། ཁ་པར་བཏང་ཡ་ད་ལོ། ད་མོ་བི་ཟི་ཡིན་ན་ང་ཚོ་སྐད་ཆ་བཤད་མི་འདུག་རོ། ད་ལྟ་ཚོང་རྒྱག་ས་ལ་ཁོ་བི་ཟི་ཡིན་ན་ཨ་ནི་སྐད་ཆ་བཤད་དང་པོ་ཡ་ཕི་རི་ཡིན་པས། ཨ་ལོ། ཨ་ལོ། ཟླ་བ་ལྷ་མོ་ལགས། ཟླ་བ་ལྷ་མོ་ལགས། ཨ་ལོ། ཟླ་བ་ལྷ་མོ་ལགས་ཡིན་ན། སྐད་གོ་འདུག་ཨ་ལོ། ཟླ་བ་ལྷ་མོ་ལགས། ཨ་ལོ། ཨ་ལོ། ཨོ། ཟླ་བ་ལྷ་མོ་ལགས་ཡིན་པས། ཨོ། བཀྲ་ཤིས་བདེ་ལེགས། ཨའོ། བཀྲ་ཤིས་བདེ་ལེགས། ཁྱེད་རང་བི་ཟི་ཡིན་པས་ད་ལྟ། བི་ཟི་མེད། ང་ལས་ཀ་ལ་ཡོད། ཁྲོམ་ས་ལ་ཡོད་དོ། ལགས་སེ་ལགས་སེ། ཟླ་བ་ལྷ་མོ་ལགས། ཁྱེད་རང་ད་ལྟ་ཀ་སི་ཊོ་མར་མེད་ན་ང་ལ་དུས་ཚོད་སྐར་མ་10་ཙམ་སྤྲད་ཐུབ་ས་རེད། ག་ཡོད། ཁྱོད་ག་བསྟན་འཛིན་མ་ཚ་ཡོད། མ་རེད་མ་རེད། ང་འདི་ནས་སླེབས་ཀྱི་ཡོད། འདི་ནས་ཕོན་བཏང་གི་ཡོད། རྡ་རམ་ས་ལ་ནས་ཕོན་བཏང་གི་ཡོད། རྡ་རམ་ས་ལ་ང་ག་འདྲ་ཡོང་རེད་ཡོད། འུ་ཡ་འུ་ཙི། མ་རེད་མ་རེད་མ་རེད། ང་སྐད་ཆ་བཤད་ཡོད་རེད། དུས་ཚོད་ཡོད་ནས་སྐད་ཆ་དྲིས་ཡིན་པ། སྐད་ཆ་བཤད་འོ། དུས་ཚོད་ཡོད། ལགས་སེ་ལགས་སེ། ཀ་སི་ཊོ་མར་ཡོད། བི་ཟི་ཨིན་དེ་ནི་མ་རོ། ཨའོ། ཁྱེད་རང་ལ་ཀ་སི་ཊོ་མར་ཡོད། ཁྱེད་རང་བི་ཟི་དེ་འདྲ་མ་རོ་ད་ལྟ། ད་ལྟ་མེད་མེད། ད་ལྟ་མི་འདུག་ད་རེས་ཁྲུས་སེལ་བྱ་ཚོང་མི་འདུག་ཨང་། ལགས་སེ་ལགས་སེ། དེ་ནས་ང་ལ་སྐར་མ་10་ཅིག་སྤྲད་རོགས་བྱེད་ལོ། ཡ་ཡ། གསུངས་དང་། འདི་ཁྱེད་རང་ལ་འདི་ད་ལྟ་ཡུ་ཊུབ་མོ་ནི་ཊའི་ཟེ་ཤན་ཆ་བྱས་ད་ལྟ་ག་རེ་ཟ། སབ་སི་ཀ་རའི་བར་5000་ལོངས་ཚར་འདུག་ཨ། ཨོ་ལགས་སོ་ལགས་སོ། ཨ་ནི་ཨོ་ཡ་བེང་ཨེ་ཀོན་བྱོས་ཚར་ཡོད། ད་ཨེ་ཀོན་བེང་ཨེ་ཀོན་གོ་ཆེ་ཡིན་པ་ཨང་། ཁྱེད་རང་ང་འདི་ནས་ང་རྡ་རམ་ས་ལ་ད་ལྟ་དེ་ཡུ་ཊུབ་བོད་མིའི་སྒྲིག་འཛུགས་ནས་སྐད་ཆ་བཤད་ཀྱི་ཡོད། ཨ་ནི་ལགས་སོ། བོད་མིའི་སྒྲིག་འཛུགས་ནས་བཀྲ་ཤིས་བདེ་ལེགས། ཚེ་རིང་ལགས་སོ། ཨང་གསུངས་དང་། ཨོ་ཁྱེད་རང་གིས་ད་ལྟ་ཡུ་ཊུབ་དེ་ཕོམ་རྒྱག་མི་འདུག་ཨ། བོད་མིའི་སྒྲིག་འཛུགས་ཀྱི། ཨ་ལས་ཡུ་ཊུབ་ཕོམ་རྒྱག་མི་འདུག་ཨོ། ཨ་ལས་དེ་ངས་རྒྱལ་པོ་ལགས་ལབ་ལོ། ཕོམ་རྒྱལ་པོ་མ་རེད་ད། དེ་ཁྱེད་རང་རྡ་རམ་ས་ལ་ལ་འདུག་སེ་མཚན་རྟགས་ཅིག་སྦྱང་དགོས་རེད། རྡ་རམ་ས་ལ་ལ་མཚན་རྟགས་རྒྱག་ག་སླེབས་ར། འོ་ཡ་པེ་ས་ལགས་ལགས། ལགས་སེ་ལགས་སེ། ད་ཁྱེད་རང་དེ་ད་ལྟ་དུས་ཚོད་ཞེ་དྲག་ཡོད་མ་རེད་ད། བདུན་ཕྲག་གཅིག་མ་གཏོགས་མི་འདུག་ད་ཁྱེད་རང་ཤི་འགྲོ་གི་འདུག་ད། དེ་ནས་ཁྱེད་རང་ཡུ་ཊུབ་ཅེ་ནལ་དེ་མེད་པ་ཆགས་ཀྱི་རེད་ད། ཁྱེད་རང་ད་ལྟ་མཚན་རྟགས་མ་བྱས་ན། ཡ་ཡ། ངའི་ནང་མི་ལ་ང་སླེབས་འོན་འདི་ག་གཏོང་ཡོང་། ལགས་སེ་ལགས་སེ། དེ་ནས་འདི་གཅིག་ཞུ་འདོད་བྱུང་སོང་། གཅིག་ཡོད་རོ། ཁྱེད་རང་ད་ལྟ་ཡུ་ཊུབ་ནང་ལ་གར་སབ་སི་ཀ་རའི་བར་5000་ལོངས་ཚར་རྒྱུ་མི་སྣ་གསུམ་མ་གཏོགས་བླུག་ཆོག་གི་མ་རེད་ད། ཁྱེད་རང་ཤེས་ཀྱི་ཡོད་དེ། ལགས་སེ། ཡ་ཡ། ང་ཧ་གོ་མེད། ཧོ་ཏོ་ཧོ། ད་ལྟ་མི་སྣ་མང་པོ་ཅིག་གིས་ཁྱེད་རང་གི་ཡུ་ཊུབ་ནང་ལ་འདི་མང་པོ་དོན་སླེབས་ཀྱི་འདུག་འདི་མི་གསུམ་མ་གཏོགས་སླེབས་ཆོག་གི་མ་རེད་ད། ཁྱེད་རང་བདམས་ཡ་རེད་དེ། ང་ཧ་གོ་མ་སོང་། ང་མཚམས་མཚམས་ལ་ཀླད་པ་ན་གི་འདུག་ཨ་ལ། ཡ་ཡ། ཧོ། ཨོ། ད་འདི་མི་སུ་འདྲ་ཅིག་སླེབས་ན་ཁྱེད་རང་མཉམ་དུ་བི་ཌིའོ་མཇལ་ཡོད་མ་རེད་ད། ཁྱེད་རང་མི་གསུམ་སུ་བདམས་ཀྱི་དང་པོ་མིང་ལ་ད། མི་གསུམ། མི་གསུམ་གྱི་ཡུ་ཊུབ་པར་ལེན་ད། ཡུ་ཊུབ་པར། གཅིག་བྱས་ར། བསྟན་འཛིན་མ་གཅིག་བྱས་ར། ལགས་སེ། ཨ་ནི་གཅིག་གོ་ཨ་ལོ། གཅིག་གོ་རྒྱལ་པོ་ལགས་གདམ་ག་རྒྱལ་པོ་ལགས་གཉིས་བྱས། ལ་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 གཉིས་བྱས། ཨ་ནི། ག་ཏེ་གསུམ། གསུམ། བསྟན་འཛིན་མ་གཅིག་ག་ཏེ་གསུམ། ཨ་ནི་རྒྱལ་པོ་ཟེར་བ་གཅིག་གཉིས་གསུམ། ལ་ལ། བསྟན་འཛིན་མ་བྱས། ད་ཁྱེད་རང་རྗེས་མ་མ་འོངས་པ། མ་འོངས་པ་ཁྱེད་རང་དེ་བརྙན་ཐུང་ཟེར་ན་ཁོང་ཚོ་གསུམ་མ་གཏོགས་གཞན་པ་མིང་འདི་གར་མི་གཞན་པ་ཡུ་ཊུབ་པར་མཉམ་དུ་མ་བཟོས་རོགས་ལ། ཡ་ཡ། ངས་ནོར་འཁྲུལ་བྱས། ང་ཧ་གོ་མེད། གལ་མེད་རེད། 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 རྗེས་མ་མ་འོངས་པ་འདི་འདྲས་བཟོས་སོང་ན་ཨ་ནི་ཁྱེད་རང་གི་ཅེ་ནལ་འདི་མར་འཐེན་གྱི་རེད་ད། ད་འདི་ང་ཚོ་སྒྲིག་འཛུགས་རེད་དེ། ལགས་སེ། འདི་ཁྱེད་རང་ལ་ཞུ་ཡས་གལ་ཆེན་པོ་ཚོར་སོང་ཨ། ཨ་ནི་ད། ནང་མི་ལ་ཞུ་དགོས། ང་ཨ་མ་ལ་བཏང་ད་ལབ་ལོ། རྡ་རམ་ས་ལ་ད་ཉང་ཞུ། ལགས་སེ་ལགས་སེ། འདི་ནས་ཁྱེད་རང་འདི་མཚན་རྟགས་མཇལ་འདི་ད་བདུན་ཕྲག་གཅིག་ཡོད་རེད་རོ། ཨ་ནི་མཉམ་དུ་ལ་སྒོར་500ཅིག་ཁྱོན་ནས་སླེབས་དགོས་རེད་ལོ། ཕམ་འདི་གི་རིན་པ། ཡ་ཁྱོད་ཅི་ཅི་ངས་སྤྲད་འོ། ཡ་ཡ། སྒོར་500སྤྲད་ཐུབ་ཀྱི་རེད་རོ། ཡིན་ད་ཡིན། ཨ་མ་ཡིན་ད་ཡིན། ཁྱེད་རང་ཆེ་མཉམ་དུ་འདི་འདུག་འདི་དགའ་ལྡན་ལབ་ཅིག་འདུག་དགའ་ལྡན་ལབ་ན་ག་འདྲ་རེད། ཁྱེད་རང་འདི་ཨེམ་ཊི་ནས་ངོ་ཤེས་པ་རེད་པས། ཧེ་ལོ། ཡ་ཡ། ལོ་ལོ། ཨོ། དགའ་ལྡན་དགའ་ལྡན་ཅིག་འདུག་དགའ་ལྡན་དགའ་ལྡན། ཟླ་བ་ལྷ་མོ་ལགས། ཧེ་ལོ། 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 ཕོན་ཤི་ཕོན་ཤི་སིས་ཊམ། ཨ་ལོ། ཟླ་བ་ལྷ་མོ་ལགས། ཧེ་ལོ། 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 ཟླ་བ་ལྷ་མོ་ལགས་གོ་གི་འདུག་གོ་གི་འདུག་ཁྱོད་ག་རེ་ད་ལྟ་ཟ་ཁང་ཚོང་ཁང་ནང་མི་ཡོད། མི་ཡོང་གི་བྱེད། ངེད་ཀྱི་ཅོ་ཅོ་ནམ་བར་དེ་སེབ་བྱེད་བྱ་ལོ། ངེད་ཀྱི་སྐད་ཆ་ལྷོད་ལྷོད་བཤད། གུར་ནང་འགྲོ་རོགས། ང་ཉན་ས། ཨ་ལས་ད་ལྟ་མི་ཡོད། ད་ལྟ་མི་ཡོད་ཨ། ལགས་སེ་ལགས་སེ་ལགས་སེ་ལགས་སེ། རྗེས་ལ་ཁ་པར་བཏང་ཤོག་ཨ་ལོ། ཨ་ཡ་ཡིན་ད་ཡིན། ཨོ་ཁེ། ལགས་སོ་ལགས་སོ། སྒུག་ད་སྒུག་ད། ཟླ་བ་ལྷ་མོ་ལགས། ཟླ་བ་ལྷ་མོ་ལགས། ཟླ་བ་ལྷ་མོ་དེ་ཚོང་གི་མི་ལ་མ་གི་དེ་འོ་གང་ཞིག་ན་འདུག་ཟླ་བ་ལྷ་མོ་ལགས། མ་རེད། ང་ཚོ་ལས་ཁུངས་སྒོ་རྒྱག་འགྲོ་འདུག་ཨ། ལས་ཁུངས་སྒོ་རྒྱག་ནས་རྒྱབ་ར། རྒྱལ་པོ་ལགས་ཀྱིས་དེ་རྫུན་མ་རེད་ས། རྒྱལ་པོ་ལགས་ལ་གསུངས་དང་། ངས་རྒྱལ་པོ་ལགས་ནམ་བར་བཅར་གོ་ལོ། རྒྱལ་པོ་སུ། ཏོས་གོ་ཨ་ཏོས་གོ་ཨ། ལས་ཁུངས་སྒོ། ཟླ་བ་ལྷ་མོ་ལགས་ལེ། ལས་ཁུངས་སྒོ་རྒྱག་གོ། ལས་ཁུངས་སྒོ་རྒྱག་ང་ཁ་ཐུག་མེད། ཟླ་བ་ལྷ་མོ་ལེ། ཟླ་བ་ལྷ་མོ། ང་ཚོ་ད་ཚོད་དུང་མར་ད་ངས་ང་ཚོ་གི་ཡིན་ད། ང་རོ་ད་གོ་རྒྱུ་ཚིའུ་ཁ་མ་ཅི་ཚེ་རེད་ཚོ་ཚེ་རེད། ཨ་ཅག་ཟླ་བ་ལྷ་མོ། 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 ཟླ་བ་ལྷ་མོ་མར་ད་སུའིཊ་16། ག་སུ་རེད་ཨ་འོ་སེ། ཨ་ཅག་ཨ་ཅག་ཨ་ཅག་ཟླ་བ་ལྷ་མོ་སུ་ང་སུ་རེད་ཧ་གོ་སོང་ཨ་ལེ། རྙེད་སོང་རྙེད་སོང་ལོ། པི་རེང་རེད་པི་རེང་། ཨ་ཅག་ཟླ་བ་ལྷ་མོ། ཨ་ཅག་ཨ་ཅག་སྐད་ཆ་ཉན་དང་ལེ། ཨ་ཅག་ང་། ཨ་ཅག་ཨ་ཅག་ཟླ་བ་ལྷ་མོ་སྐད་ཆ་ཉན་གི་མི་འདུག་ཡ། ཨ་ཅག་ཟླ་བ་ལྷ་མོ་ང་འདི་ཡིན་དེ། ང་བུ་ཡ་རབས་ཡོད། བུ་ཡ་རབས་སྐྱ་ཀ་ཅིག་ལོ། ཨ་ཅག་ཨ་ཅག་ཞེས་ཟེར། I love you too, love you too. ཨ་ཅག་ཞེས་ཟེར། ཨ་ཡོ། ཨ་ཅག་ཨ་ཅག་ཨ་ཡོ། ཨ་ཅག་ཨ་ཅག་སྐད་ཡག་པོ་གོ་མི་འདུག་ཨ་ཅག་གིས་གཞན་ནས་ག་རེ་རྒྱལ་པོ་ལ་ཕོན་གནང་ཡིན་པས། རྒྱལ་པོ་ད་འུ་ཚོ་རྒྱལ་པོ་ཡ་ཐུག་མ་ད་གོ་རྒྱུ་ས། ཁྱོད་ད་ཅིག་ག་དེ་དང་གཉིས་ག་རེ་བག་ར་ཟེར་ས་ང་རེད། གོ་འདུག་གོ་འདུག་རྡ་རམ་ས་ལ་ཅོ་རང་ཞེས་ཟེར་གི་ག་འདྲ་ཡིན་ན་བསམ་ཅིག་སྐྲག་གི། དེ་བོད་གཞུང་ནས་ག་འདྲ་ཕོན་སླེབས་པར་བསམ་ཟེར་གི། ཡ་ཡ་བག་ར་ཟེར་ཨ་ཁོ་ར་ཁྱོད་རང་། ཨའི་ཅོག་ལེན། བུ་ཡ་རབས་དེ་ཡ་བུ་མ་རབས་བཟོས་ཤིག་ནས། དེ་རེད། ཨོ་རྒྱུག་དང་རྒྱུག་དང་ཡ་ཨེ་ན་ཀོན་ཌ་འགྲོ། ཨེ་ན་ཀོན་ཌ་འགྲོ་རྒྱུ་རེད། ཨ་ཡེ་ཅོག་ལེན། ཨོ། ང་ཚོ་རུ་བ། དུག་ནང་བཞིན་བཏུང་ར་ཐེ་ར་ཨ་ནི་ཡུ་ཀུར་དང་། ཨོ་དེ་རེད་དེ་རེད་དེ་རེད། ཨ་ནི་གར་ས་ང་དེ་གར་ས་དེ། ཨ་ཅག་བསྟན་འཛིན་མ་དང་དེ་ནས་ནམ་བར་ལེན་ཡིན་པ། ཡ་བྲིས་བྲིས་རོ། ཨོ་ཁེ། ཁོང་ཚོ་ནས་ནམ་བར་ལེན་ཡིན་རོ། ཨ་ནི་ཨ་ཅག་ཁྱོད་རང་ནམ་བར་རག་སོང་། ངས་རྙེད་ཙག་གོ་དྲན་སོང་། ཨ་ཅག་ངས་སྐད་ཆ་དྲིས་སོང་ཨ། སྟོང་པ་ཡིན་པས་ལབ་ནས། ཨོ་མ་རེད་མ་རེད། མ་རེད། ཨ་ཅག་ཁྱོད་རང་ངས་སྟོང་པ་ཡིན་པས་ལབ་སྐད་ཆ་དྲིས་སོང་། སྟོང་པ་ཡིན་ལབ་ཡིན་པ། སྟོང་པ་ད་རེས་མི་མི་འདུག་དྲིས་ཟེར་ར་ཚོང་མི་འདུག་ང་བེང་བཟོས་ཙང་HDFC་རེད་བེང་ལོ། ཨ་ལེ། ཁྲི་25000་ལས་ངའི་ཨ་མ་སློང་གི་ང་དཔེ་ཨ་མ་སྤྲད་ཟེར་ཨ་ནི་ང་ཨ་མ་ལ་སྤྲད་ར། ང་ད་ལྟ་བསམ་བློ་བཏང་ར་མིག་ཆུ་གྲོང་ངེ་འགྲོ་སྙིང་རྗེ་ངེ་འགྲོ། ཨ་ལེ་རེད་སྙིང་རྗེ། ཨ་མ་ལ་ང་100000་སྤྲད་མི་ལ་སློང་རྒྱབ་ང་མི་འདུག་ཡུ་ཊུབ་པར་ར་ང་། ཨ་ལེ་རེད་རེད་རེད། ཏག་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 རེད་བ་ཨ་ཅག་ཁྱེད་ཕ་མ་ལ་དེ་རྩ་ཆེ་ཡོད་མ་རེད། མི་གི་ཕན་ཐོགས་མ་རེད། སོ་སོ་ཕ་མས་ཕན་ཐོགས་ལ། རེད་ད་རེད་ད། ཨོ་ཨ་ནི་ཨ་ཅག་ཁྱོད་རང་ཡུ་ཊུབ་དཔེ་ཡག་པོ་བཟོས་འདུག་ལོ། ང་ཡིན་ད་ག་རང་ཡིན་ད་དེ་ང་ཡིན་ད་མུ་མཐུད་ནས། མུ་མཐུད་ནས་བཟོ་རོགས་བྱེད་ལོ། མ་ཡིན་ད་ཡིན། ཨ་ཅག་སྐྲག་དང་མ་སྐྲག་རྒད་པོ་ལ་ཕོན་བཏང་དང་། རྡ་རམ་ས་ལ་ཤོག་ལ་ང་ནི་འགྲོ་ཁྲོམ་ས་ཡོང་ང་མྱང་ནི་སྐྱེ་ང་སོ་སའི་ཊི་ག་འགྲོ་ཁེ་ས། ཆོ་བ་ལ་ཡི་ཤེས་ཀྱང་། བུ་ཡ་རབས་ང་སྐྱེ་གོ་ང་ཚོང་རྒྱག་མ་ཐུབ། ཚེ་བོ་ལས་ཚེ་བོ་ལས་དེ་ནས། ཚོང་ཡང་མི་འདུག་དེ་ག་ལ་བསྟན་ངེས། ཚོང་མི་འདུག་ཨོ་ཨ་ཅག་རྫུན་མ་ཞིག་ལ་ང་ཡག་ཅིག་ཡོད་ད་ངས་འཛིང་པ་ག་ལ། ཨོ་རེད་རེད་སྙིང་རྗེ། ཚོང་ཡག་པོ་ཡོང་གི་རེད་ལོ་ཨ་ཅག་ད་ག་ར་དཀའ་ལས་རྒྱག་ཨ་ནི་མགྱོགས་པོ་ཐུག་ཡོད་ལོ། ཡ་ཡ། ཐུགས་རྗེ་གནང་། ལོ་ཚེ་རིང་། I love you. You too, you too. ལགས་སེ། ཡ་ཡ་ད་དེ་ཁྱེད་ཚོ་ལྟོ་ཡོད་རེད་ཡ། ཡི་འདི་ཅིག་སྟེ་ཕོན་ཅེས་རོ། ཁ་ཚིར་དྲིས་ཏེ་ངེད་ཀྱི་ཕོན་གྱི་ཨོ་ཨ་ཅེ་ལ་ཕོན་རྒྱག་སེ་ཀོན་ཕི་ཌེན་ག་ལ། རྒད་པོ་ལ་སྐད་ཆ་དྲིས་ཡ། རྒད་པོ་པྲོ་ཌག་ཤན་སྐད་ཆ་དྲིས་ཡ་མ་བྱེད་ལ་ཞིག་ཚིན་ཆེན་བོད་པའི་ཡུ་ཊུབ་སྒྲིག་འཛུགས་ནས་ཕོ་ལྟ་ཡིན་ལ་རོ། བརྙན་ཐུང་འ་འདྲ་ཆགས་སི་ད་ག་འདྲ་ཆགས་མ་ཧོ་བ་སི་ག་ད་དཔེ་ཆེ་པོ་ཆགས་སི་ར་གོ། ཨ་ཡོ། ཨ་ནི་ནའོ་འགྲོ་ན་like, share, subscribe. Bye bye.